ཚོགས་དྲུང་ལས་ཁུངས་ནས་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་ཁག་གཉིས་སུ་དབྱེ་སྟེ་གནང་བའི་རྐྱེན་གྱིས། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་འོས་འདེམས་བྱེད་མ་ཐུབ་པ་དང་། གྲོས་ཚོགས་ཚོགས་མ་ཐུབ་པ། བཀའ་བློན་འོས་འདེམས་བྱེད་མ་ཐུབ་པ་སོགས་ཀྱི་དཀའ་ངལ་དེ་སེལ་སླད། ཕྱི་རྒྱལ་བདམས་ཐོན་སྤྱི་འཐུས་ལྔ་ནས་རེ་འདུན་དང་གོ་སྒྲིག་འོག་2021ཟླ་བ་9པའི་ཚེས་27ཉིན་གྱི་སྔ་དྲོ། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དབར་ཉིན་གཉིས་ཀྱི་རིང་ནང་མོལ་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ད་རེས་ནང་ཁུལ་ཚོགས་འདུའི་སྐབས་ཉིན་དང་པོར་ད་ལྟའི་དཀའ་རྙོག་དང་འབྲེལ་བའི་ཐོག་ལ་གྲོས་བསྡུར་དང་ཐབས་ལམ་ཇི་ཡོད་སྤུངས་རྒྱུ། ཉིན་གཉིས་པར་ཐབས་ལམ་རྣམས་ཕྱོགས་བསྡུས་ཀྱིས་གྲོས་ཆོད་འཇོག་རྒྱུ་བཅས་ཡིན་འདུག། འདིའི་ཐད་ལ་ཚོགས་འདུ་གོ་སྒྲིག་པ་ཕྱི་རྒྱལ་བདམས་ཐོན་སྤྱི་འཐུས་ལྔའི་ཁྲོད་ནས་བྱང་ཨ་རིའི་བདམས་ཐོན་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ནང་མོལ་ཚོགས་འདུ་མཇུག་མ་སྒྲིལ་བར་སྒེར་སོ་སོ་ནས་སྤྱི་ཚོགས་དྲ་རྒྱ་དང་བརྒྱུད་ལམ་ཁག་ལ་གང་བྱུང་བཤད་ཐལ་མི་ཆོག་པའི་ཐག་གཅོད་བྱུང་བ་གཞིར་བཟུང་གང་ཡང་གསུང་རྒྱུ་མེད་པ་འགྲེལ་བརྗོད་གནང་གི་འདུག། ཕྱོགས་མཚུངས་བདམས་ཐོན་སྤྱི་འཐུས་གཞན་ཁག་ཅིག་ལ་ཡང་བཅར་འདྲི་ཞུས་སྐབས། གཅིག་མཚུངས་གང་ཡང་གསུང་རྒྱུ་མེད་པ་གསུངས་གནང་གི་འདུག། ནང་མོལ་ཚོགས་འདུ་གཙོ་སྐྱོང་གནང་མཁན་བདམས་ཐོན་སྤྱི་འཐུས་གཉིས་ནང་ཁུལ་བསྐོ་གཞག་གནང་ཡོད་འདུག། ནང་མོལ་ཚོགས་འདུའི་སྐབས་སྲུང་བརྩི་དགོས་པའི་སྒྲིག་ལམ་ཁག་ཅིག་གཏན་འབེབས་གནང་ཡོད་པའི་ནང་གསལ། བཀའ་མོལ་གནང་དགོས་བྱུང་རིགས་ནས་ཕྱག་བརྐྱངས་ཏེ་གཙོ་སྐྱོང་པར་བརྡ་སྟོན་ཞུས་པར་མིང་འབོད་བྱུང་མཚམས་གཞི་ནས་བཀའ་མོལ་གནང་དགོས་པ་དང་། གཞན་གྱིས་བཀའ་མོལ་གང་གསུངས་པ་རྣམས་གསན་དགོས་པ་དང་། སོ་སོའི་འདོད་མོས་དང་མཐུན་མིན་བྱུང་ཚེ་ཚོགས་ཁང་ནས་ཕྱིར་ཐོན་པའམ་རྣམ་འགྱུར་ངན་པའི་རིགས་སྟོན་མི་ཆོག་པ། གྲོས་གཞི་དང་འབྲེལ་བ་ཡོད་པ་ལས་གཞན་གང་བྱུང་བཤད་མ་ཆོག་པ། སྒྲ་འཇུག་དགོས་པའི་གྲོས་བསྡུར་བྱུང་ན་ལས་སྒེར་སོ་སོ་ནས་སྒྲ་འཇུག་དང་བརྙན་པར་རིགས་གཏན་ནས་བྱེད་མི་ཆོག་ཞེས་འཁོད་པའི་ནང་མོལ་ཡིག་ཆ་ཞིག་གཏན་འབེབས་གནང་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་རེས་ནང་མོལ་ཚོགས་འདུ་འདིའི་ནང་ཨོ་སི་ཀྲོ་ལི་ཨེ་ཤི་ཡའི་བདམས་ཐོན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཕུད་པའི་བདམས་ཐོན་སྤྱི་འཐུས་44ནས་ཚོགས་བཅར་ཞུས་ཡོད་ཚོད་འདུག་ལ། བསྟན་འཛིན་ཕུན་ཚོགས་ལགས་འདི་ཚེས་30རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་འབྱོར་འཆར་ཡོད་པ་རེད་འདུག། སྐབས་དེར་ཉིན་གཉིས་ཀྱི་ནང་མོལ་ཚོགས་འདུ་དེ་མཇུག་སྒྲིལ་ཚར་གྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།